བྱང་ཆུབ་ཐུགས་ནི་ཙན་དན་ཡུམ་ལ་འཁྲུངས། རོ་ལངམ་གདོང་ལ་རྫུ་འཕྲུལ་ཞབས་ཀྱིས་བཅགས། ཐུགས་རྗེས་འགྲོ་དོན་རྡོ་ལེབ་སྟེང་དུ་མཛད། ཝ་ཏི་བཟང་པོའི་ཞབས་ལ་གསོལ་བ་འདེབས་གསུངས་པ་ནང་བཞིན་བྱས་ནས། ཤིང་ཙན་དན་སྡོང་པོ་ཅིག་ལ་འཁྲུངས་པ་ཅིག་འདི་འདྲ་ཞིག་ནི་ལོ་རྒྱུས་ཡོད་རེད་ཟེར་ནས་ཞུ་ཡས་ཡིན། ང་ཚོ་གཅིག་གི་རྣམ་ཐར་དང་ད་ནང་བཞིན་གཅིག་གི་ད་ང་ཚོ་བོད་ཀྱི་ལོ་རྒྱུས་དེབ་ཐེར་ཁག་ཚོའི་ནང་ལ་བཀོད་ཡག་བྱས་པ་ཡིན་པ་ན། ད་འདིའི་ལོ་རྒྱུས་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། སྔོན་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བྱུང་བཞག་པ་ཅིག་རེད་འདུག་ག། ད་ཆོས་རྒྱལ་སྲོང་བཙན་སྒམ་པོ་དུས་རབས་7པའི་ནང་བྱོན་བཞག་རྒྱུ་ཅིག་རེད། བྱས་ཙང་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཨ་ནི་ཅིག་བོད་ནང་ལོགས་ད་ཅིག་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གི་ཁྲིམས་དེ་ཚང་མ་ལོ་བཏོད་ཚར་རེད་ཅིག་ལ། ད་ནང་པ་སངས་རྒྱས་པའི་ཆོས་དེ་འདུག་སེ་ཡ་ག་རེ་ཞུ་དགོས་རེད། བོད་ནང་ལ་ཡ་སྤེལ་དགོས་འདུག། དེ་སྤེལ་བར་བྱ་བ་ལ་ཡ་ཨ་ནི་ཅིག་གི་ཡི་དམ་གྱི་ལྷ་ཅིག་དགོས་འདུག། འོ་འདུག་སེ་གསུངས་ན་ཅིག་ཨ་ནི་ད་ག་རེ་ཞུ་དགོས་རེད། གཟིགས་སྣང་ལ་ཡ་ཨ་ནི་ཅིག་གི་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཞུ་དགོས་རེད། སྤྲུལ་པ་ཟེར་ནའང་འདྲ་འདུག། དེ་འདྲའི་ཅིག་གི་ད་ག་རེ་ཞུ་དགོས་རེད། གཟིགས་སྣང་ལ་ཡ་དེ་འདྲའི་གི་འོད་སྣང་ཅིག་ཕར་བལ་ཡུལ་ཕྱོགས་ལ་ཕར་འཕྲོས་གནང་བྱས། འོ་དེ་ནས་ཅིག་ཨ་འདི་ནས་ག་ལེ་ག་ལེ་ག་ལེ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་འདུག་སེ་ཡ་ག་རེ་ཞུ་དགོས་རེད། ད་རྒྱ་གར་ནང་ལ་ད་འདི་ལ་ཡ་བཤད་སྟངས་མི་འདྲ་ཁ་ཤས་འདུག། འགའ་ཤས་ཀྱི་དེབ་ཐེར་འགའ་ཤས་ནང་ལ་ཡ་བལ་ཡུལ་གྱི་ས་མཚམས་བྲིས་ཤག། འགའ་ཤས་ལ་ཡ་སིང་ག་ལ་ཟེར་བྲིས་ཤག། སིང་ག་ལ། ཕལ་ཆེར་སིང་ག་ལ་ཟེར་ན་ཤྲི་ལང་ཀ་ལ་ཕལ་ཆེར་གོ་གི་མེད་འགྲོ་བསམ་གྱི་འདུག། དེབ་ཐེར་འགའ་ཤས་ལ་ཡ་རྒྱ་བལ་གྱི་ས་མཚམས་དེ་འདྲའི་ཡང་གོ་འདུག། བྱས་ཙང་འདི་ལ་ཡ་ཨ་ནི་ཙན་དན་ནས་འདུག་སེ་ཡ་བྱུང་བཞག་རྒྱུ་ཅིག་རེད་འདུག་ཨ། ཨ་ནི་དེ་ནས་ཡ་ཨ་ནི་ད་ཅིག་རྐྱེན་འདྲ་བོ་དེ་ག་འདྲ་བྱུང་རེད་ཟེར་ན། ཨ་ནི་ཕྱུག་བདག་ཅིག་ལ་ཡ་ཨ་ནི་མ་ཧེ་མང་པོ་ཡོད་པ་བྱས་ནས། ཨ་ནི་མ་ཧེ་གི་རྫི་བོ་དེ་ཨ་ནི་མ་ཧེ་འཚོལ་ག་འགྲོ་དུས། ཨ་ནི་མ་ཧེ་མང་པོ་ཅིག་གི་ནང་ནས་མ་ཧེ་དམར་པོ་མ་འདྲ་བ་ཅིག་ཡོད་དུས། ཨ་ནི་དེ་ཨ་ནི་ནམ་རྒྱུན་འོ་མ་བཞོ་ཡ་ཡོད་པ་ཅིག་ལ་ཡ་ཨ་ནི་འོ་མ་ཕ་གི་མེད་པ་ཆགས་པ་ཅིག། ཨ་ནི་ཕ་གི་སྦྱིན་བདག་དེ་གི་ཙམ་ད་མ་ཧེ་གི་བདག་པོ་དེ་གི་དེ་འདྲ་ཅིག་བྱུང་ནས། ཨ་ནི་མ་ཧེ་རྫི་བོ་དེ་ལ་ཁྱེད་རང་གི་མ་ཧེ་དམར་པོ་དེ་གི་འོ་མ་དེ་ཁྱེད་རང་གིས་བཞོ་གི་ཡོད་ས་རེད། ག་ཟེར་ན་བཞོ་ཡ་མི་འདུག་ཟེར་ལབ་དུས། ཨ་ནི་ངས་ཀྱི་མ་ཧེ་དམར་པོའི་འོ་མ་བཞོ་རྒྱུ་མ་བྱུང་ཟེར། ཨ་ནི་སྤྱིར་བཏང་ང་མ་ཧེ་མང་མང་དེ་ལྟ་ག་འགྲོ་གི་ཡོད་དེ། ཨ་ནི་མ་ཧེ་དེ་ཨ་ནི་ཕ་གི་ཤིང་ནགས་དཀྱིལ་ལ་ཡར་བརླག་འགྲོ་གི་འདུག་ཟེར་ནས། འོ་ཁོ་རང་གིས་དེ་འདྲས་ལབ་བྱས་ནས། ཨ་ནི་ག་རེ་ཡིན་ན་བསམ་ནས་སང་ཉིན་དེ་ལ་ཨ་ནི་བ་ཕྱུགས་ཉི་མའི་གུང་ལ་ཡ་བ་ཕྱུགས་འཚོ་ག་འགྲོ་ར། བ་ཕྱུགས་ག་པར་འགྲོ་གི་འདུག་ལྟ་བའི་སྐབས་ལ་བ་ཕྱུགས་དེ་ཤིང་ནགས་དཀྱིལ་ལ་ཁོ་རང་གཅིག་པུ་གཅིག་པུ་གཅིག་པུ་ཕྱིན་བྱས། ཨ་ནི་གང་ཚང་ཅིག་ནས་ཡ་གི་ཡ་དེ་འདྲའི་ཙན་དན་གྱི་ཤིང་སྡོང་ཅིག་འདུག་བ། འདི་ལ་ཡ་འདུག་སེ་འོ་མ་འདི་གཏོར་གནང་འདུག་བ། འོ་དེ་འདྲ་ཅིག། ཨ་ནི་འདི་ག་རེ་ཡིན་ན་བསམ། ཨ་ནི་དེ་ནས་ཨ་ནི་བདག་པོ་དེ་ད་ལྟ་ལུང་པ་འདི་ལ་ཡ་དགྲ་བཅོམ་པ་དེ་འདྲ་ཅིག་ཡོད་ས་རེད་བ། ད་ང་ཚོ་མ་སོང་ནས་ཅིག་བླ་མ་འདྲ་བོ་ཅིག། ཨ་ནི་ཁོང་འདུག་སེ་གདན་འདྲེན་ཞུས་པའི་སྐབས་ཨ་ནི་འདི་ད་ག་སེ་མ་རེད་ཟེར་ར། དེ་བར་དེ་ཨ་ནི་ཙན་དན་འདིའི་ནང་ལོགས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ངོ་མ་འདུག་སེ་ཡ་ཚུར་འཁྲུངས་ཡ་ཡོད་པ། འོ་དེ་འདྲ་ཅིག། ཨ་ནི་ཤིང་སྡོང་དེ་ཨ་ནི་གཅོད་འབྲེག་དེ་ཨ་ནི་ངས་བྱེད་ཀྱི་རེད། ཁྱེད་རང་ཚོ་གིས་དེ་བྱས་ཡོད་མ་རེད། ཨ་ནི་དེ་ནས་ཨ་ནི་ཕ་གི་རྟགས་བརྒྱབ་བྱས་ནས་ལྷ་སྐུ་བཞི་པོ་དེ་ཨ་ནི་ཕ་གི་མ་འཁྲུགས་པར་རྟགས་བརྒྱབ་བྱས་ནས། ཨ་ནི་རྟགས་བརྒྱབ་ནས་ཨ་ནི་ཤིང་སྡོང་གཏུབ་གནང་བ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཤིང་སྡོང་གཏུབ་གནང་དུས་ཙམ་པ་ད་ཇོ་བོ་བྱོན་ཡས་ཀྱི་ཇོ་བོ་ཕ་གི་མཆེད་བཞི་འཁྲུངས་པ་རེད། མཆེད་བཞི་འཁྲུངས་པ་དེ་ད་གོ་རིམ་དེ་ཨ་ནི་ཅིག་ཡང་མཐུན་མ་མཐུན་དེ་འདྲ་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། ལགས་འོང་། སྐུ་བཞི་དེ་དེ་རེད་ད། ད་ལྟའི་ཆ་ལ་ཡིན་པ་ནི་བལ་ཡུལ་གཉིས་འདུག་ག། བལ་ཡུལ་ཇ་མ་ལི་ལབ་ཀྱི་འདུག། ད་འགའ་ཤས་ང་ཚོ་ཇོ་བོ་འཛམ་གླིང་དཀར་པོ། ཇོ་བོ་འཛམ་གླིང་དཀར་པོ་ཟེར། འོ་འདི་གཞིར་བཞག། ནམ་རྒྱུན་ང་ཚོ་ད་ཡིག་ཐོག་ལ་འཁོད་པའི་སྐབས་ལ་ཡ་ཇ་མ་ལི་ཇ་མ་ལི་ཟེར། ཇོ་བོ་ཇ་མ་ལི་ཟེར་གཅིག་བྱས། ཨ་ནི་ཇོ་བོ་ཨོ་ཁང་པ། ཇོ་བོ་ཨོ་ཁང་པ་ཡང་ལབ་ཀྱི་རེད། འགའ་ཤས་ལ་བོ་ཁང་པ་ཡང་ལབ་ཀྱི་འདུག། འོ་འདི་གཉིས་བྱས། འདི་གཉིས་དེ་ད་ལྟ་བལ་ཡུལ་ན་བཞུགས་ཡོད་རེད། དེང་སང་ང་ཚོ་དངོས་སུ་མཇལ་ཡ་ཡོད་བསྡད་པ་ཅིག་རེད། གཉིས་བྱས། ཨ་ནི་གཅིག་འདི་ད་ལྟ་ཇོ་བོ་ཝ་ཏི་བཟང་པོ། འདི་གཅིག་བྱས། འདི་མང་ཡུལ་ན་བཞུགས། སྔས་མ་ད་དེ་ད་ཚུར་རྒྱ་གར་ལ་ང་ཚོ་ད་གཙུག་ལག་ཁང་ནས་མཇལ་ཡ་ཡོད་པ་དེ་རེད་བ། ཨ་ནི་བཞི་པ་འདི་ད་ལྟ་རྩེ་ཕོ་བྲང་པོ་ཏ་ལ་གི་ནང་ལོགས་ལ་བཞུགས་པའི་ཇོ་བོ་ལོ་ཀེ་ཤྭ་ར་ཟེར། འོ་འདི་གས་ལ་ཡ་ཨ་ནི་ག་རེ་ཟེར་ན་བོད་པ་སྐུ་མཆེད་བཞི་ཟེར། འོ་འདི་ཞུ་གི་རེད། ད་འདི་ལ་ཡ་བཤད་སྟངས་མི་འདྲ། འགའ་ཤས་སྐུ་མཆེད་གསུམ། འགའ་ཤས་བཞི། འགའ་ཤས་ཀྱིས་ལྔ་ཟེར་དེ་ཟེར་ཡ་བཤད་སྲོལ་ཡོད་རེད། ད་མང་ཆེ་བ་ཅིག་སྐུ་མཆེད་བཞི་ཟེར་འདུག་ཟེར་ཡ་བཞག་གནང་གི་ཡོད་རེད། ད་གང་ལྟར་ཡང་ཨ་ནི་འདི་འདྲའི་གསུངས་བཞག། ཨ་ནི་ཙན་དན་གྱི་སྡོང་པོའི་དཀྱིལ་ནས་སྒྲ་བྱུང་བ་ཡིན་ན་ཡང་འདྲ། ལྷ་སྐུ་གི་སོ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 ་གི་ཨ་ནི་ཕ་གི་གསུང་བྱོན་པ་ཡིན་ན་ཡང་འདྲ། ཨ་ནི་གཅིག་གཏུབ་ཡོང་དུས་དང་པོ་དེ་གི་ཨ་ནི་ང་དྭགས་པོ་གཅོད་ལ། ཨ་ནི་གཅན་གཟན་སྟག་གི་ཁ་གནོན་ལ་ཡང་ཨ་ནི་བཞག་རོགས་གྱིས། དེ་ནས་གཉིས་པ་དེ་གཏུབ་ཡོང་དུས་ཙམ་པ་ལ་ཡང་ཨ་ནི་ང་དྭགས་པོ་གཅོད་ལ་ཡམ་བུ་ཡལ་གལ་དུ་ཨ་ནི་ཨོ་ཡི་ཕ་གི་མུ་གེ་གི་ཁ་གནོན་ལ་བཞག་རོགས་གྱིས། དེ་ནས་གསུམ་པ་དེ་ཕ་གི་གཏུབ་ཡོང་དུས་ཨ་ནི་ང་དྭགས་པོ་གཅོད་ལ་མང་ཡུལ་དུ་ཨ་ནི་ཡམས་ནད་ཀྱི་ན་ཚ་མཛེ་ན་ཚ་གི་ཨ་ནི་ཁ་གནོན་ལ་ཡང་ཨ་ནི་བཞག་རོགས་གྱིས། ཨ་ནི་བཞི་པ་དེ་གཏུབ་ཡོང་དུས་ཙམ་པ་ལ་ཡང་ཨ་ནི་ང་བོད་ཁ་བ་ཅན་གྱི་ཨ་ནི་ཆོས་རྒྱལ་གྱི་ཨ་ནི་མཆོད་པ་ཕུལ་སའི་གནས་ལ་ཡང་ཨ་ནི་གདན་འདྲེན་ཞུ་རོགས་གྱིས་ཟེར་ནས་གསུངས་བྱས་ནས། ཨ་ནི་ཇོ་བོ་བཞི་འཁྲུངས་པ་དེ་འདི་འདྲ་ཟེར་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་སྤྲུལ་པའི་དགེ་སློང་ཨ་ཀར་མ་ཏི་ཤི་ལ། ད་ང་ཚོ་བོད་སྐད་ལ་བསྒྱུར་ཡིན་པས་ན་ཚུལ་ཁྲིམས་འབྱུང་གནས་བློ་གྲོས་ཞུ་བ་རེད། ཁོང་གདན་འདྲེན་ཞུ་གར་བཏང་གནང་ནས་ཨ་ནི་ཁོང་གིས་བལ་ཡུལ་དང་བོད་ཀྱི་ས་མཚམས་ནས་ རྒྱལ་རོང་ཇོ་བོ་ཝ་ཏི་བཟང་པོ་དང་ཨ་ནི་པོ་ཏཱ་ལའི་རྟེན་གཙོ་ང་ཚོ་ཇོ་བོ་ད་ལུག་ཤོ་རེད། ཁོང་གཉིས་དེ་གདན་འདྲེན་ཞུས་པ་རེད། ད་ཁོང་གཉིས་ཆ་ལོ་བྱས་ཙང་གདན་འདྲེན་ཞུས་པའི་ལོ་དེ་བྱས་པ་ཡིན་ན་ཕལ་ཆེར་སྤྱི་ལོ་635ཆགས་ཀྱི་ཡོད་རེད། ད་ནམ་རྒྱུན་དཔེ་ཆ་དེ་ཚོ་ནང་མང་ཆེ་དུས་སྟོན་གྱི་འདུག་སྲོང་བཙན་སྒམ་པོ་དགུང་ལོ་16སྐབས་ལ་ཡ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དེ་ཨ་ནི་བལ་ཡུལ་ནས་དུ་གདན་འདྲེན་ཞུས་པ་ཡིན། ཨ་ནི་དེ་ནས་ཇོ་བོ་ཝ་ཏི་བཟང་པོ་དེ་དང་པོ་ཕར་ལྷ་ས་ལ་ཕར་འཁྱེར་ཡག་གི་འབད་བརྩོན་གནང་འདུག་ག་བྱས་ནས་བལ་ཡུལ་ནས་ཨ་ནི་ད་དེང་སང་ཡིན་ན་ང་ཚོ་ཀ་ཐ་མན་གྲུ་ར། ཀ་ཐ་མན་གྲུ་ནས་ཨ་ནི་འདུག་སེ་ཕར་ལྷ་ས་ཡར་བསྣམས་ཕེབས་པའི་སྐབས་ལ་ཨ་ནི། ཇོ་བོ་ཝ་ཏི་བཟང་པོ་སྐྱིད་རོང་ཇོ་བོ་དེ་ཨ་ནི་སྐུ་སྟོབས་ཆེན་པོ། ང་རང་ཚོ་མི་དགུང་ལོ་16ལོན་པའི་ཚད་ཅིག་ཡོད་རེད། ཡིན་ཙང་སྐུ་གཟུགས་ཆེན་པོ་བྱས་ནས་ཨ་ནི་གདན་འདྲེན་ཞུ་ཡས་ལ་ཁག་པོ་བྱེད་དུས་ཨ་ནི་ལམ་ཁ་ཡག་པོ་མེད་དུས་ཨ་ནི་ཇོ་བོ་རིན་པོ་ཆེ་ཁོང་རང་ཨ་ནི་རྫུ་འཕྲུལ་གྱིས་ཞབས་བཅགས་ནས་ཕེབས་པ་རེད། འོ་ད་གང་ཅི་བོད་དང་བལ་པོའི་ས་མཚམས་བར་དུ་རོང་པ་སེམས་ཅན་གྱི་སྡིག་སྒྲིབ་དག་པའི་ཆེད་དུ་ཨ་ནི་རོང་པ་དེ་འདྲས་ཀྱི་གདན་འདྲེན་ཞུས། དེ་ནས་ཨ་ནི་རྫུ་འཕྲུལ་གྱིས་ཞབས་བཅགས་པའི་སྐོར་དེ་འདྲས་ཨ་ནི་ཡོད་རེད་ཟེར་ནས་ཞུ་ཡས་ཡིན། ཨ་གེ་ཡ་མང་ཡུལ་སྐྱིད་གྲོང་སླེབས་པ་དང་ཨ་ནི་དེའི་ཇོ་གི་གསུང་བྱོན་གནང་འདུག་ད་ང་ད་ག་རང་བཞག་རོགས་གྱིས། ང་ཕར་ལྷ་ས་ལ་ཕར་འགྲོ་གི་མེད། ང་ད་ག་རང་ལ་ཨ་ནི་བཞག་རོགས་གྱིས། དེའི་ད་མང་ཡུལ་སྐྱིད་གྲོང་གི་ཨ་ནི་ཅིག་གི་མི་མང་ཚོའི་བདེ་སྡུག་ཆེད་དུ་ཨ་ནི་ག་རེ་ཞུ་རེད། ང་བསྡད་ཡ་བསྡད་ཀྱི་ཡིན། འོ་འདུག་བྱས་ནས་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡིན་པ་ནས་ད་འདུག་ཨ་ནི་ཁོང་རང་གི་གསུང་བྱོན་བྱས་མང་ཡུལ་ལ་འདུག་སེ་ཡ་བཞུགས་པ་ཡིན། འོ་འདི་བཞུགས་འདུག་བོད་སིལ་བུ་ཐོར་བའི་རྗེས་སུ་ཨ་ནི་ག་རེ་བྱུང་རེད་ཟེར་ན། ལུང་པ་ཁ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 ་རྒྱལ་པོ་ཆགས་བྱས་ནས་དབུས་དབུས་ལ་རྒྱལ་པོ་དང་སྟོད་སྟོད་ལ་རྒྱལ་པོ་བྱས། སྟོད་ལ་ཡ་ཨ་ནི་མངའ་རིས་ཆོས་རྒྱལ་ཟེར་ནས་ཨ་ནི་རྒྱལ་རྒྱུད་མང་པོ་ཅིག་བྱུང་ཡོད་རེད། རྒྱལ་རབས་མང་པོ་ཅིག་བྱུང་ཡོད་རེད། ཨ་ནི་སྟོད་ཀྱི་ཨ་ནི་བོད་ཀྱི་རྟེན་དེ་ཨ་ནི་ཅིག་བོད་སྤྱི་ཡི་རྟེན་གཙོ་ཇོ་བོ་ཝ་ཏི་བཟང་པོ་བོད་སྤྱི་ཡི་རྟེན་གཙོ་རེད་ལ། དེའི་ནང་ནས་དོན་གྱི་བདག་པོ་དེ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ཆགས་བསྡད་ཡོད་ཙང་། ཨ་ནི་ཆོས་རྒྱལ་གྱི་གདུང་རྒྱུད་ཨ་ནི་བོད་ཀྱི་སྟོད་ཡ་ཨ་ནི་མངའ་རིས་ཆོས་རྒྱལ་རིམ་པ་བྱུང་བ་དེ་བྱས་ནས་ཨ་ནི་ཆོས་རྒྱལ་ཚོ་གི་འདུག་ཟེར་ནས་ད་རྟེན་གཙོ་དེ་ཨ་ནི་བདག་པོ་སྐྱོན་དགོས་ཡ་ཞིག་འདུག་ཟེར་ཆགས་པ་རེད་ཟེར་ནས་ཞུ་ཡ་ཡིན། སྤྱི་ཡོངས་ང་ཚོ་སྐྱིད་རོང་ཇོ་བོ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྤྱི་ལོ་635ལོ་ལ་སྐྱིད་རོང་ལ་གདན་འདྲེན་ཞུས་ནས་ཨ་ནི་སྐྱིད་རོང་ལ་ཡ་ང་ཚོ་སྐྱིད་རོང་འཕགས་པ་ལྷ་ཁང་ཟེར་དེ་བཞེངས་ནས་དེ་ལ་ཡ་ད་ལོ་1121རིང་ག་ད་ག་རང་ལ་བཞུགས་ཆགས་གནང་གནང་བ་བྱས་ནས་བཞུགས་པ་རེད། དེའི་རིང་ལ་ཡ་ད་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་རྗེ་བཙུན་མི་ལ་རས་པ་ལ་སོགས་པ་བོད་ཀྱི་བླ་མ་སྐྱེས་བུ་དམ་པ་ཚོས་དེ་ལ་ཡ་ཕེབས་ནས་རབ་གནས་གནང་མཁན་རྩ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་ལ་སྤྱི་ལོ་656གི་ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བཙུགས་ཚར་བའི་རྗེས་ལ་ཨ་ནི་བལ་ཡུལ་དང་བོད་པ་གཉིས་བར་ས་མཚམས་ལ་ཡང་དམག་འཁྲུག་ཅིག་བྱུང་བ་རེད། དམག་འཁྲུག་བྱུང་ནས་ཨ་ནི་སྐྱིད་རོང་ཇོ་བོ་དེ་ཧ་ཅང་གི་རྩ་ཆེན་པོ་ཡིན་པ་ཡིན་ཙང་བལ་ཡུལ་ལ་ཡང་ཨ་ནི་གདན་འདྲེན་ཞུ་ཡག་གི་ཁ་ད་ཕར་འཕྲོག་ཡག་གི་ཉེན་ཁ་བྱུང་བ་ཡིན་ཙང་ཨ་ནི་སྐྱིད་རོང་ཇོ་བོ་དེ་སྐྱིད་རོང་ནས་མར་བོད་ལ་གདན་འདྲེན་ཞུས་ནས་པོ་ཏཱ་ལ་ལ་ཡང་ཨ་ནི་ཁོ་རང་གི་སྐུ་མཆེད་ཇོ་བོ་ལོ་ཀེ་ཤྭ་རའི་མདུན་ལ་ག་ཚོད་རེད་བཞུགས་སུ་གསོལ་ནས་ཕལ་ཆེར་ཟླ་བ་9ཙམ་ཅིག་ཉེན་གཡོལ་གྱི་ཆེད་དུ་ལྷ་སར་ཕེབས་བྱས་ཅིག་བཞུགས་པ་རེད། ཟླ་བ་9འི་རྗེས་ལ་ད་དམག་འཁྲུག་དེ་ཞི་འཇམ་བྱུང་བ་ཡིན་ཙང་ཨ་ནི་མི་སྐྱིད་རོང་འཕགས་པ་ལྷ་ཁང་ལ་རང་འཇགས་ཕར་བཞུགས་སུ་གསོལ་བྱས་བཞུགས་པ་རེད། ཡང་དེ་ནས་གནས་ཚུལ་གཞན་དག་གཅིག་དེ་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་དུས་ལ་1788གྱི་ལོ་ལ་ཡང་བལ་ཡུལ་དང་བོད་ང་ཚོ་གོར་བོད་ཟེར་དུས་གོར་ཁ་དང་བལ་ཡུལ་བར་དུ་ལ་ཁ་སར་བོད་པའི་བར་དུ་ལ་ས་མཚམས་ལ་ཡང་དམག་འཁྲུག་བྱུང་ནས་ཡང་བསྐྱར་སྐྱིད་རོང་ཇོ་བོ་བལ་ཡུལ་གདན་འདྲེན་ཞུ་ཡག་གི་ཉེན་ཁ་བྱུང་ནས་ཡང་བསྐྱར་ཉེན་གཡོལ་ཐེངས་མ་གཉིས་པ་དེ་ཡང་ལྷ་སར་ཕེབས་བྱས་པོ་ཏཱ་ལའི་འཕགས་པ་ལོ་ཀེ་ཤྭ་རའི་ཁྲི་ལ་ཡང་བཞུགས་སུ་གསོལ་རྗེས་ཕལ་ཆེར་ལོ་9ཙམ་ཅིག་ཡང་ལྷ་ས་ལ་བཞུགས་རྒྱུ་འཁེལ་བ་རེད། རྗེས་ལ་1796ལོ་ལ་ལོ་9འི་རྗེས་ལ་གཞི་ནས་ཡང་བསྐྱར་སྐྱིད་རོང་ལ་ཕར་གདན་འདྲེན་ཞུས་ནས་དེ་ནས་བྱས་པ་ཅིག་གིས་ད་59ལོ་ང་ཚོ་བོད་ལ་ད་དུས་ཟིང་མ་བྱུང་བའི་བར་དུ་ཨ་ནི་སྐྱིད་རོང་འཕགས་པ་ལོ་ཀེ་ཤྭ་ར་དེ་འཕགས་པ་ལྷ་ཁང་ལ་ཡང་བཞུགས་སུ་གསོལ་ནས་ད་ག་རང་བཞུགས་ཆགས་གནང་བ་བྱས་ནས་ད་ག་ད་དེ་འདྲ་བྱས་ནས་ལྷ་ས་ལ་ཐེངས་མ་གཉིས་གདན་འདྲེན་ཉེན་གཡོལ་ལ་ཡང་ཕེབས་དགོས་ཡ་རེད། གནས་ཚུལ་རབ་ཅིག་བྱུང་བ་རེད། ད་55་57དེ་བ་ནས་ད་བོད་ནང་ལ་ཡ་ཅིག་གི་གནས་སྟངས་ཛ་དྲག་པོ་ཞེ་པོ་ཡོད་རེད་བ། འདི་འདྲའི་སྐབས་ནས་ཅིག་གི་མ་འོངས་པའི་རྟགས་དང་མཚན་མ་འདི་འདྲ་མང་པོ་བྱུང་ཤག་སྐབས་དེ་དུས་ཙམ་ནས་ཅིག་ཕྱིའི་ལུང་པ་ལ་ཡ་ད་འདི་འདྲའི་མ་འོངས་པ་ལ་འགྲོ་ཡག་གི་ག་ཞུ་རེད་དུས་ཚོད་ཤར་གི་རེད་ཟེར་མཁན་འདི་འདྲ་ལ་སོགས་པ་ད་འདི་འདྲའི་གི་རྟགས་དང་མཚན་མ་འདི་འདྲ་མང་པོ་བྱུང་ཤག་ཡིན་པ་ནི་སྐབས་དེ་དུས་ཙམ་ནས་དེ་ཙམ་གྱི་དོ་སྣང་གང་ཡང་བྱུང་མི་འདུག་ཨ་ནི་59ལོ་ལ་ད་རྦད་དེ་བོད་ནང་ལ་གནས་ཚུལ་ད་ཛ་དྲག་ཞེ་པོ་ཆེན་པོ་ཞེ་པོ་ཆགས། ཨ་ནི་སྐྱབས་མགོན་རིན་པོ་ཆེ་གནས་ཚུལ་ཆིབས་བསྒྱུར་གནང་ཡོད་པ་གཞི་ནས་ཧ་གོ་ཨ་ནི་ཁོང་ཚོ་མགྱོགས་པོ་མགྱོགས་པོ་ཡ་དངོས་སུ་ག་ཞུ་རེད་ཡ་ཇོ་བོ་ཝ་ཏི་བཟང་པོ་རང་ལ་ཞུས་བྱས་འདུག་སེ་ཡ་གདན་འདྲེན་ཞུས་གནང་འདུག་སྐྱིད་རོང་ཇོ་བོ་སྐྱིད་རོང་ཇོ་བོ་ལ་བཞག་པ་ཡིན་ན་རྒྱ་མི་གི་ལག་པར་ཤོར་བའི་ཉེན་ཁ་འདུག་ཛ་དྲག་ཐོག་ནས་ཁྱེད་རང་ཚོ་ཡང་གདན་འདྲེན་ཞུ་དགོས་འདུག་དེ་བཀའ་ཕེབས་པ་རེད། དེ་བཀའ་ཕེབས་ཏེ་དེ་མི་གི་འོས་བསྡུ་བཙུགས་རེད། མི་གྲོང་པའི་བར་བ་སྐབས་ལ་འོས་བསྡུ་བཙུགས་ཏེ་དེ་སྐྱིད་རོང་དེ་ང་ལ་འོས་བསྡུ་དང་པོ་དེ་ང་ལ་ཐོབ་པ་རེད། སྐྱིད་རོང་ཇོ་བོ་གདན་འདྲེན་ཞུ་ཡིན་དང་པོ་དེ་ད་ཁོ་ལྷག་པ་ནོར་བུ་རེད། ལྷག་པ་རེད། དུ་བ་ཁྱོད་ནི་དམ་བཅའ་བཞག་ད་དེ་རིང་བཟུང་བྱས་སྐྱེས་རུང་ཤི་རུང་ཕ་མ་སྤུན་ཟླ་སུ་ཡོད་ན་དེ་ལ་ཆགས་པ་མེད་པ་སངས་རྒྱས་ཁོང་ལ་ཞབས་ཕྱི་ཞུ་ཡ་གི་སྨོན་ལམ་ཡིན། ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ཡོད། ཡག་པོ་ཡོང་གི་རེད། ང་ཚོ་ལམ་འགྲོ་ཡག་པོ་ཡོང་གི་རེད། སེམས་ཁྲལ་རྩ་ནས་བྱེད་མི་དགོས་ཟེར། ངས་རོགས་པ་དེ་ཚོ་ལ་བཤད་ཡིན། དེ་ད་སང་ཉིན་གདན་འདྲེན་ཞུ་དགོས། གནངས་ཉིན་གདན་འདྲེན་ཞུ་དགོས་མིན་དེ་འདྲ་ང་ཚོ་ལ་དེ་འདྲའི་ལམ་སང་བཀའ་བཏང་ཡ་ཡོད་མ་རེད། ཁྱེད་རང་ཚོ་ཡོད་ནས་ཕར་ཚུར་ཚུར་ཚུར་ལ་མ་ཕེབས་བྱས་ད་བཞུགས་རོགས་བྱེད། ནང་ལ་ང་ཚོ་གི་དེ་དུས་ཚོད་ཅིག་ཡོང་ནས་ཡ་བཀའ་ཅིག་བཏང་ཚར་ན་ད་ཁྱེད་ཤར་རྒྱག་མར་ཕེབས། ཁྱེད་རང་ཕར་བ་ལ་ཕེབས་རོགས་བྱེད། དེ་ནས་དེ་གྲ་སྒྲིག་བཞུགས་ས་དང་ཞལ་ལག་དང་གང་པོ་གྲ་སྒྲིག་ཡོད་རེད། མི་གཅིག་ལ་སྐད་ཆ་མ་བཤད་པ་བྱས་ནས་ན་ཕེབས་རོགས་བྱེད། སྐྱིད་རོང་ཕར་བ་སླེབས། ད་སྐྱིད་རོང་ཕར་བ་ལ་སླེབས་ཚར་ནས་དགོང་མོ་ཡང་ང་ཚོ་ཚོགས་འདུ་ཚོགས་ནས་ད་ཅོག་དེ་བཞུགས་སྒྲོམ་དེ་ཡང་ཤིང་བཟོ་ཅིག་ཡོད་རེད། ཁོ་ལ་སྐད་བཏང་། ཁོ་ལ་བཀང་། ད་ཅོག་གི་ད་དུ་གདན་འདྲེན་ཞུ་ན་འདི་ཅོག་རིང་པོ་ར། འདི་རེད་པས་ཕར་ཕྱོགས་ཚུར་ཕྱོགས་ལ་ང་རང་ཚོ་མ་སོང་ན་བཞུགས་སྒྲོམ་བཟོས། བཞུགས་སྒྲོམ་བཟོས་དེ་རིང་པོ་གདན་འདྲེན་ཞུས་ཏེ་པོ་ཏོ་ལ་བཞུགས་ས་ཅིག་འདི་བཟོས། ད་འདི་བཟོས་ནས་ལ་དེ་འདི་བཟོ། ཡང་འདི་བཟོ་ཚང་མ་རང་ཁང་པ་གཅིག་གི་ནང་ལ་བཅུག་ཡང་ཅོག་ཡིན་གྱི་ད་བཞུགས་ཆོག་ཆོག་ཕེབས་ཏེ། དེ་ཉི་མ་གཅིག་ང་ཚོ་བཀའ་ཡིག་ཕེབས་ས་རྒྱ་མི་ཁ་ཚ་ཚ་འགྲོ་གི་འདུག་དིང་རི་ལ་སླེབས་ཤག་གདོང་དཀར་ལ་སླེབས་ཤག་ད་གདོང་དཀར་ལ་མར་ཕེབས་ན་སྐྱིད་རོང་ཚོ་ལ་ཉི་མ་གཉིས་ལ་ག་རེད། དེ་སྐྱིད་རོང་སླེབས་ཀྱི་རེད། དེ་བར་ལ་ག་རེ་བྱས་ག་རེ་བྱས་མི་འདུག་ཁོ་ཚོ་མི་མང་པོ་ཡོང་བ་རེད། དམག་མི་མང་པོ་རེད། བར་ཆད་ཡོང་གི་རེད། ད་དེ་གསར་དུ་ང་ཚོ་གདན་འདྲེན་ཞུ་ཡས་ཀྱི་བསམ་བློ་བཏང་དགོས་ཡོད། བཀའ་ཕེབས་པ་རེད་ཁོ་ཚོ་གིས། ད་ཅོག་གི་དེ་བཞུགས་སྒྲོམ་ལས་མར་གདན་འདྲེན་མར་ཞུས་ནས་དེ་ནས་འདི་པུ་ར་གཙང་མ་བཟོས་ཏེ་གདན་འདྲེན་ཞུས་ཟེར་ན་ཅོག་ཚབ་ཅིག་བཟོས་ཡོད་རེད། ང་ཚོ་སྐད་ཆ་བྱས་ལྕགས་བཟོ་དེ་དེ་ཅོག་དེ་ཡར་གདན་འདྲེན་ཞུས་ཡོད། སྔོན་མ་ནང་བཞིན་གཅིག་པ་གཅིག་རྐྱང་བྱས་ཏེ་ཞུ་བ་རེད། ད་མི་མང་གང་པོ་གིས་ཧ་གོ་གི་ཡོད་མ་རེད། ཅོག་ཡིན་ཤག་ཤག་དེ་འདྲ་བའི་ཆོས་ཉག་ཆུ་དེ་ཡིན་མི་འདུག་དེ་དབྱེ་བ་ཆོད་ཡོད་མ་རེད། དེ་ཉི་མ་གཅིག་ཐོབ་དེ་ཁ་ལ་ཡིན་མ་རེད། ད་ཁོ་རྒྱ་མི་ཡིན་ག་འདྲ་ན་ཅི་ན་ཁོ་རང་ཚོ་ཧབ་ཏ་གཅིག་ན། དེ་འདྲ་ཅིག་པར་ཊི་བཏང་བ་རེད། ད་ཁོ་ཚོས་པར་ཊི་བཏང་ན་ཁོ་ཚོ་པར་ཊི་ལ་ཕྱིན། པར་ཊི་ཕྱིན་ནས་པར་སྐྱིད་རོང་ཕ་བའི་གི་ཕྱག་ལས་གནང་མཁན་དེ་བློ་བཟང་ཟེར་མཁན་ཅིག་ཡོད་རེད། ཁོ་ཡང་ང་ཚོ་ཕྱོགས་ལ་ཉེ་བ་བྱས། རྒྱ་མིའི་ཕྱོགས་ལ་ཁོ་ཉེ་བོ་བྱེད་ཀྱི་མ་རེད། ཕ་བ་གི་དགོང་མོ་འགྲོ་ན་ལི་མི་ཁོ་ལག་པ་ལ་ཡོད་རེད། སྔ་དྲོ་འོང་ན་ལི་མི་ནི་ཁོའི་ལག་པ་ལ་ཡོད། ཁོ་དང་ང་ཚོ་སྐད་ཆ་བྱས། མཁན་པོ་དང་ལས་ཐོག་གང་སྐད་ཆ་བྱས། ལི་མི་གཉིས་བཟོས། ཕ་བའི་གི་ཅོག་ཁང་ལ་ལི་མི་གཉིས་བཟོས་ཡོད་རེད། དེ་གཅིག་ང་ཚོ་མཁན་པོ་ཡར་ལ་བཞག་གཅིག་ཁོ་ཁེ་ཏེ། ཆུ་ཚོད་5་པ་དུ་ད་ཆུ་ཚོད་4་པ་དུ་3་པ་དུ་ལ་ང་ཚོ་ལངས། ལམ་སང་པའི་ལམ་སང་ཅོག་ཁུམ་དུ་ལ་ཕྱག་འཚལ། ད་ལྟ་ཕོ་བྲང་རྙིང་པའི་གི་བཞུགས་རི་དེ་ལ་ཕྱག་འཚལ། སྨོན་ལམ་བརྒྱབ། དེ་བྱས་ནས་དེ་ང་ཚོ་དེ་གདན་འདྲེན་ཞུས་ཕྱག་ལ་ཁྱེར་ནས་དེ་ཆུ་ཚོད་5་པ་ཟིན་མ་སོང་དེ་སྐྱིད་རོང་ཕ་བ་ནས་གདན་འདྲེན་ཞུས་རེད། ད་དེ་ནས་ཡར་བྱས་ནས་དེ་ང་ཚོའི་ལུང་པ་དེར་སླེབས་པ་རེད། སྐྱིད་རོང་མ་ངམ་བ་རི་གི་ལུང་པ་དེར་སླེབས་པ་རེད། ང་ཚོ་ཚུར་ཕྱོགས་ལ་རི་དེ་ལ་དགོན་གྲོལ་ཟེར་མཁན་དེ་ཡོད། རི་དེ་སྔོན་མ་དགོན་པ་ཆེན་པོ་ཅིག་ཆགས་འདུག་ཨ། དགོན་པ་དེ་གི་དཔེ་ཁོ་རང་གི་གྲུ་གཟིངས་ཀྱི་ལམ་ཁ་གི་འཁྲིས་དེ་ལ་དེ་ང་ཚོ་འོ་ན་སླེབས་པ་རེད། དེ་ངས་དགོང་མོ་བཞག་ས་དེ། ད་དེ་ནས་ཡང་ཏིར་པ་ཅིག་བ་ར་ཕུར་པའི་དཀར་པོ་ཡོད་དེའི་སྟེང་དེའི་ཐོག་ལ་གུ་ཤག་ནང་དེ་ཡང་བཞག་ང་ཚོ་གང་ག་དེ་དེ་ནས་གཡས་ལ་ཡང་གཡོན་ལ་ཡང་ཚུར་ལ་སྒྲོལ་མ་30་གི་སྐུ་གཉིས་ཡོད་རེད། སྤྱན་རས་གཟིགས་སྐུ་ཡོད་རེད། རྐྱང་འདི་ཇོ་བོ་ཤིན་ཏུ་བའི་མགུལ་རྒྱན་དེ་སྒམ་གསུམ་བཞི་ཡོད་རེད། དེ་ཚོ་དཀྱིལ་ལ་བཞག་སྤུ་ར་དེ་ནང་ལ་བྱང་ས་སྒམ་ནང་གོ་ལྕགས་བརྒྱབ། འོ་དེ་འདྲ་བྱས་བྱས་དེ་འདྲ་བྱས་ནས་ཁོང་མཚན་གཅིག་གྲོ་ཚང་མར་བསྡད་རེད། མཚན་ལ་གཉིད་ཁུག་ཡ་ཡོད་མ་རེད། ད་ག་འདྲས་བྱས་འོང་ག་འདྲས་བྱས་འོང་སོག་པོ་དེ་འདྲ་གི་སྐྱོ་མོ་ཅན་བྱས་ནས། ད་ང་ཚོ་ལ་མེ་མདའ་ཁྱེར་ཡ་ནི་ཡོད་མ་རེད། གྲི་ཁྱེར་ཡ་ནི་ཡོད་མ་རེད། ཤིང་གཏུབ་ཡ་གི་དེ་འདྲའི་སྟ་རེ་དེ་འདྲ་འདུག་ཨ། དེ་ཡ་འདུག་ཨ། ཨོ་དེ་འདྲ་ཅིག་ཅིག་ཡོད་རེད། ད་དེ་ཁྱེར་ནས་དེ་སྐོར་ར་བརྒྱབ་སྟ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 ེ། དེ་བཞུགས་ཤག་གནང་བ་དེ་ནས་བྱས། ད་དེ་ནས་ཡར་འགྲོ་སོང་ཡར་ཐོན་ནས་ཤག་མ་སོགས་ལ་འགྲོ་དགོས་རེད། ཤག་པ་བ་རུ་མ་སོགས་ད། ད་གཞུང་གི་དོང་ཁ་ལམ་དེ་ཤི་ད་ཡག་ཡོད་རེད་བ། ཤག་པ་བ་རུ་གི་ལ་ཁ་དེ་སྡུག་སྣུམ་གི་མ་ཁྱེར། ད་ཞེ་དྲག་གི་ཞེད་སྣང་ཡོད་མ་རེད། ཕལ་ཆེར་སྐུ་གཟུགས་དེ་དཔེ་མ་གནང་མ་ཐུབ་ན། ལམ་འགྲོ་ཆུང་ངུ་དེ་བྱུང་བ་རེད། ཁོ་ཚོ་གཞུང་ལ་ཡར་ལ་སོ་པ་དེ་ཡོད་རེད། མི་གཅིག་གི་ལོས་ཡོད་མ་རེད། ང་ཚོ་འདི་ནུབ་ངོས་དེ་ལ་བཞུགས། ཤག་པ་བ་རི་ནང་ལ་སླེབས་པ་རེད། ཤག་པ་བ་རི་ནང་ལ་དེ་འདྲའི་ཁང་པ་འདི་འདྲའི་ཅན་འདི་འདྲའི་མཐོན་པོ་ཞེ་པོ་བ་རུ་རེད་བ། ཁང་པ་ཐོག་ཚད་པའི་ཤེལ་སྒོ་ཐུག་དེ་ཤེལ་སྒོ་གང་པོ་དེ་ཕར་གཏོར་ཚུར་གཏོར། དོ་ཕྱལ་གང་པོ་དེ་འབྲས་དང་གྲོ་དང་ལྕང་མདའ་དང་འབྲུ་གི་སེ་འབྲུ་གི་དོས་རེ་བཙུགས། ད་འདི་ཁོ་ཚོ་གི་གཟིམ་ཤག་གི་སྒོ་ལ་སླེབས་པ་ཤ་སྟག་ཡག་ཞུ་ཆོག་ཆོག་མེད་པ་འདི་ཨ་ཅོག་ཅོག་མེད། དེ་དོང་ཁ་ཆོས་སྡེ་གི་དགེ་འདུན་པ་གང་ག་པུ་ར་ཧ་མུ་དགོན་པ་སླེབས་པ་རེད། ད་འདི་གི་དགོན་པ་སླེབས་སྤྲོ་དེ་ལ་ཆང་བཙོག་པ་ཞེ་པོ་ཞིག་ཡོད་རེད། ད་ཡིན་རུང་མ་རེད་དོ་འོང་ན་ཏི་རི་རི་ས་མུ་རྒྱ་མཚོའི་སྟེང་ལ་ཏིང་ཏིང་མ་ཚར་གི་རེད། ད་ང་བཙོག་པ་ཞེ་པོ་ཕལ་ཆེར་རྐང་པ་སྡུག་པོ་ན་ལྐོག་པའི་མ་ཁྱེར་འགྲོ་གི་རེད། འོ་དེ་འདྲའི་དཀའ་ངལ་དེ་འདྲའི་བྱུང་བ་རེད། དཔེ་མི་སྲིད་པའི་ལས་ལམ་འགྲོ་དང་ཁོ་རང་སངས་རྒྱས་ཀྱི་ཐུགས་རྗེ་གིས་དཔེ་མི་སྲིད་པའི་ང་ཚོ་ལམ་འགྲོ་ཡག་པོ་བྱུང་སོང་། སྐྱིད་རོང་མི་མང་རྣམ་པ་གདན་འདྲེན་ཞུ་མཁན་ཚོ་ཨ་ནི་ཙུམ་ནས་ཨ་ནི་ཡར་སྐྱིད་རོང་ལ་ཕེབས་གནང་། ཨ་ནི་གྲྭ་ཚང་ཨ་ནི་འདུག་སེ་ཙུམ་ལ་བཞུགས་པ་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་ཙུམ་ལ་བཞུགས་བྱས་ནས་ད་ཕལ་ཆེར་ལོ་6་བཞུགས་པ་རེད་ཙུམ་ལ། ལོ་6་བཞུགས་ཏེ་ད་ཙུམ་ནས་ཨ་ནི་ད་ག་དུས་གདན་འདྲེན་ཞུས་མ་ཞུས་དེ་ཨ་ནི་རྩ་བའི་ད་སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་ཕུལ་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་ཕུལ་དུས་སྐྱབས་མགོན་རིན་པོ་ཆེ་བཀའ་ལན་དེ་ལ་ཨ་ནི་ཇོ་བོ་རིན་པོ་ཆེ་གདན་འདྲེན་ག་དུས་ཞུས་ག་འདྲ་ཞུས་མ་ཞུས་དེ་གས་དེ་ཨ་ནི་ཇོ་བོ་རིན་པོ་ཆེ་རང་ལ་གསན་དང་དྲིས་ཟེར་ནས་བཀའ་ཕེབས་ཡོད་རེད། དེ་ནས་ཨ་ནི་ལོ་6་ཙམ་བཞུགས་པ་རེད། ལོ་6་ནས་ད་ཙུམ་ནས་ཨ་ནི་ནུབ་རི་ཟེར་ས་ལུང་པ་ཅིག་ཡོད་རེད། ད་དེ་ཡང་ཨ་ནི་བལ་པོའི་གི་ས་ཁོངས་རེད། ཨོ་དེ་ལ་ཕེབས་བྱས། ད་ནུབ་རི་ལ་ཡ་ནི་མངའ་བདག་གི་བླ་མ་མང་པོ་ཅིག་ཡོད་རེད། སྤྱིར་བཏང་མངའ་རིས་ཆོས་རྒྱལ་གྱི་བརྒྱུད་པ་བྱས་ནས་ཡོད་རེད། བླ་མ་མང་པོ་ད་དེ་འདྲའི་གི་ཨ་ནི་ཇོ་བོ་གདན་འདྲེན་ཞུས། དམིགས་བསལ་གྱི་ནུབ་རི་རོལ་ཟེར་དེ་ལ་ཡ་ཨ་ནི་གངས་རི་སྤུངས་རྒྱན་ཟེར་ནས་གནས་རྩ་ཆེན་པོ་རེད། ཨ་ནི་ཡིན་དུས་ཙམ་པ་ད་བི་གའི་ནུབ་རིའི་མི་མང་གིས་ཨ་ནི་ཇོ་བོ་བི་གའི་གངས་སྤུངས་རྒྱན་ལ་ཕེབས་དགོས་ཡོད་ཟེར་གདན་ཞུ་གནང་གི་ཡོད་རེད། ཨ་ནི་བཙུན་པ་མི་མང་ལ་ཞུས་པ་ད་ཇོ་བོ་ནུབ་རི་ལ་ཕེབས་དགོས་འདུག་ཟེར་ནས་བཙུན་པ་མི་མང་གིས་ད་ཇོ་བོ་ནུབ་རི་ལ་ཕེབས་ན་འགྲིག་གི་མ་རེད། ནུབ་རི་དེ་ནས་ཕར་ལམ་ཁ་བི་གའི་གཡང་དང་བྲག་དང་རི་དང་ཆུ་དང་ཞེ་པོ་ཅིག་ཡོད་རེད། དེ་འདྲས་ཞུ་ཐུབ་ཀྱི་མ་རེད། ཉེན་ཁ་ཚ་པོ་རེད་ཟེར་ནས། གང་ཅིའི་དོན་དག་རྡོག་རྡོག་འདྲ་བོ་དེ་ད་ཙུམ་ནས་བི་གའི་མ་ཕེབས་པའི་ཅིག་དང་ཙུམ་ལ་གཏན་འཇགས་ཞུ་ཡས་ཀྱི་ད་ཁོང་ཚོ་དེ་དགོངས་པ་བཞེས་ཀྱི་ཡོད་རེད། ད་ཡིན་ནའི་གྲྭ་ཚང་གིས་ད་ཐབས་མཁས་བྱས་བྱས་ནས་ཐུགས་བཀའ་མོལ་མཁས་པ་བཤད་བྱས་ནས་ད་ང་ཚོ་ཁྱུག་ཙམ་ཅིག་མ་ཕེབས་རང་ཕེབས་རེད། ཕ་གི་གནས་རྩ་ཆེན་པོ་ཡོད་རེད་ན། མངའ་བདག་བླ་མ་མང་པོ་ཞིག་གདན་འདྲེན་ཞུ་གི་འདུག་ང་ཚོ་བི་གའི་དབྱར་ཐོག་ཅིག་བཞུགས། ཨ་ནི་རང་ཅག་ཙུམ་ལ་ཚུར་ཕེབས་ཀྱི་ཡིན། བཞུགས་ས་ལྟེ་བ་ཙུམ་ལ་ཡིན་ཟེར་ནས་འདུག་སེ་བྱས་བྱས་ནས་གནས་སྐབས་ཕར་འགྲོ་ཡས་ཕེབས་ཡས་ཀྱི་ཨ་ནི་བཀའ་འཁྲོལ་དེ་བྱུང་ཡོད་རེད། དེ་ཨ་ནི་དུས་ཚོད་དེ་ཨ་ནི་1966བོད་ཟླ་4་པའི་གི་ཚེས་11་ཉིན་ཀ་དེ་ཨ་ནི་ནུབ་རི་ནས་མར་ཕེབས་བྱས་ཙུམ་ནས་ཕེབས་བྱས་ཨ་ནི་ནུབ་རི་ལ་ཕེབས་བཞག་པ་ཅིག་རེད་ཟེར་ནས་ཞུ་ཡས་ཡིན། ད་ནུབ་རི་ལ་ཡང་ཨ་ནི་རྒྱུན་རིང་པོ་ཞེ་དྲག་བཞུགས་ཡོད་མ་རེད། ཕལ་ཆེར་ཟླ་བ་4་ཞིག་བཞུགས་ཡོད་རེད། ཡ་དབྱར་ཐོག་ཅིག་བཞུགས་བྱས་ཨ་ནི་ད་དེ་ནས་ཙུམ་ནས་ཚུར་གདན་འདྲེན་ཞུ་དུས་ཙམ་པ་ལ་ཡང་ཨ་ནི་སྐབས་དེ་དུས་ཨ་ནི་ཆུ་བཞི་སྒང་དྲུག་དམག་མི་དང་ཨ་ནི་རྫོང་ཁ་ཆོས་སྡེ་གཉིས་འབྲེལ་བ་ཞེ་དྲག་ཡོད་རེད། ཡིན་ཙང་ད་ཇོ་བོ་རིན་པོ་ཆེ་ལ་ད་གྲྭ་ཚང་གི་གཟེངས་རྟགས་ཤིག་རེད། ད་ཇོ་བོ་གདན་འདྲེན་ཞུ་ཡས་དེ་ཉེན་ཁ་ཚ་པོ་དང་ཞེད་སྣང་ཚ་པོ་རེད། ཨ་ནི་བལ་པོའི་སྐད་ཉེན་ཁ་ཡོད་རེད། ད་ག་ནང་བཞིན་རྒྱ་མི་གིས་ཕར་ཁྲིད་དེ་ས་མཚམས་ཁེལ་ཏེ་བོད་ས་མཚམས་ཁེལ་ཏེ་ཉེན་ཁ་ཡོད་པ་ཅིག་མཐོང་དུས་ཨ་ནི་ད་དེའི་རོགས་པ་དེ་ཨ་ནི་ཕ་གི་ཆུ་བཞི་སྒང་དྲུག་ཕ་གི་བསྟན་སྲུང་དང་བླངས་དམག་མི་ལ་ཨ་ནི་རོགས་པ་ཞུ་རོགས་གནང་རོགས་གནང་ཞུས་ན་ཡག་དང་མ་ཞུས་པ་ཡག་ཨ་ནི་ཇོ་བོ་ལ་གཟེངས་རྟགས་ཁྲིད་དུས་ཨ་ནི་ཆུ་བཞི་སྒང་དྲུག་དམག་མི་ལ་ཡང་ཨ་ནི་རོགས་པ་བྱེད་རོགས་ཞེས་ཞུས་ན་ཡག་ག་དེ་བྱུང་བ་རེད། ཨ་ནི་གཞི་བཟུང་གིས་ཨ་ནི་དམག་མི་ལ་ཞུས་བྱས་ནས་ཨ་ནི་མཉམ་དུ་ལ་འདུག་སེ་གདན་འདྲེན་ཞུས་ཡོང་བ་རེད། ཨ་ནི་དམིགས་བསལ་གྱིས་ད་ནུབ་རི་ལ་བཞུགས་ཏེ་ནུབ་རི་ནས་ཟླ་བ་4་བཞུགས་ནས་མཐའ་མ་དེ་ནུབ་རི་ནས་ཨ་ནི་བྱེ་མ་ཐང་ཟེར་ལ་བརྒྱུད་བྱས་ནས་ཡང་ལུང་པ་རྒྱ་སུམ་མདོ་ཟེར་ནས་ཡང་ནུབ་རི་ས་ཆ་གཞན་པ་ཞིག་དེ་ལ་ཕེབས་རེད། དེ་དུས་ཨ་ནི་ནུབ་རི་གི་རོལ་བཀའ་བརྒྱད་ཆོས་གླིང་ཟེར་མཁན་དེ་ལ་ད་བཞུགས་རེད། དེ་ནས་ཨ་ནི་ད་སྐབས་དེ་དུས་ད་ནུབ་རི་གི་གནས་ཚུལ་མང་པོ་བྱུང་། ད་ནུབ་རི་བླ་མ་མང་པོ་གིས་ད་ཇོ་བོ་དེ་ང་ཚོ་ད་ནུབ་རི་ལ་བཞག་དགོས་འདུག་ཟེར། བཏང་ཡས་ཡོད་མ་རེད་ཟེར། བཞག་དགོས་རེད་ཟེར་སྐད་ཆ་མང་པོ་བྱུང་ཡོད་རེད། རེད་དེ་ཡིན་ན་ཡང་ད་དཔེ་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ད་ལྟ་ང་ཚོ་མི་འགྱུར་རིན་པོ་ཆེ་གི་སྤོ་བོ་ཅིག་ཡོད་རེད། ཁོང་གི་མཚན་ལ་བཀྲ་ཤིས་རྡོ་རྗེ་ཞུ་གི་རེད། ཁོང་ཨ་ནི་དཔེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོང་གིས་ད་གསང་བའི་ཐོག་ནས་གྲྭ་ཚང་གི་གྲྭ་པ་ལས་སྣེ་ཚོ་ལ་བཀའ་སློབ་གནང་ཡ་ལ་ཡ། ཁྱེད་རང་ཚོ་ཇོ་བོ་རིན་པོ་ཆེ་དེ་དེ་ལ་རྒྱུན་རིང་པོ་བཞག་ན་ཉེན་ཁ་ཚ་པོ་རེད་ཤག་བལ་ཡུལ་གྱི་ཨ་ནི་ཉེན་ཁ་ཅིག་འདུག་ད་ག་ནང་བཞིན་དེ་བོད་ཀྱི་ས་མཚམས་ཐག་ཉེ་པོ་རེད། རྒྱ་མི་གི་ཉེན་ཁ་ཅིག་འདུག་ངའི་ས་ཆ་འདིའི་སྒང་ནས་ཇོ་བོ་ཨ་ནི་བོད་ཀྱི་དགྲ་ལག་ལ་ཤོར་བ་ཡིན་ན། ཨ་ནི་ང་སྐྱིད་པོ་ཁྱོན་ནས་ཡོང་ས་མ་རེད། ཁྱེད་རང་ཚོ་གང་མགྱོགས་མགྱོགས་གདན་འདྲེན་ཞུས་ན་ཡག་པོ་འདུག་ཟེར་འདུག་སེ་བཀའ་སློབ་ཕེབས་པ་རེད། ཡིན་ན་ཡང་གཞན་པ་དེ་གྱད་ཀྱིས་ད་གདན་འདྲེན་ཞུས་ན་འགྲིག་གི་མ་རེད་ཞུ་ཟེར་ལབ་དགོས་པ་རེད། ད་གང་བྱས་ཇོ་བོ་ག་པར་ཕེབས་པ་ཡིན་ན་ཡང་དེ་ལུང་པ་དེ་ལ་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ཨ་ནི་བཀྲ་ཤིས་པ་ནད་མེད་པ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་བྱིན་རླབས་ཞེ་པོ་ཅིག་ཡིན་པ་ད་ཁོང་ཚོ་ཧ་གོ་གི་རེད། རྩ་ཆེན་པོ་ཡིན་པ་ཅིག་འདི་ནས་ད་ནུབ་རི་ནས་དེ་རིང་གདན་འདྲེན་ཞུ་ཡས་ཡིན་ན་ད་བཀའ་བརྒྱུད་ཆོས་གླིང་གི་གཡས་གཡོན་ཚང་མ་མི་མང་ཁེངས་བྱས་ནས་ཡུལ་མི་གིས་ཇོ་བོ་བཏང་གི་མེད་ཟེར་ནས་ཁོང་ཚོ་ཇོ་བོ་མཇལ་ཡག་པོ་ཡོད་ཟེར་ད་དེ་རྙོག་དྲ་བཤད་བསྡད་ཀྱི་ཡོད་རེད། དགོང་དག་ཨ་ནི་ཆུ་བཞི་སྒང་དྲུག་དམག་མི་ཕལ་ཆེར་མི་10་ཙམ་ཅིག་སྔོན་ལ་བཏང་བྱས། ཕ་གི་བོད་ཀྱི་ས་མཚམས་ཕྱོགས་ལ་ཕར་ཨ་ནི་ཁ་ཤས་སོ་པ་དང་ཁ་ཤས་ལམ་ཁ་བན་བྱས་ནས་བཏང་གནང་རེད། དེ་ནས་ཨ་ནི་ཆུ་བཞི་སྒང་དྲུག་དམག་མི་བྱས། ད་ང་ཚོ་གྲྭ་ཚང་གདན་འདྲེན་ཞུས་དུས་གྲྭ་ཚང་པའི་དགེ་འདུན་པ་ཆ་ཚང་ཕྱག་ལ་ཕེབས་འགྲོ་གི་རེད། ཇོ་བོ་དང་ཕྱག་ལ་དགེ་འདུན་མང་པོ་ནི་ཡོད་མ་རེད། དེ་ནས་ཆ་ཚང་ཕྱག་ལ་ཕེབས་འགྲོ་གི་ཡོད་རེད། ཨ་ནི་དེ་ནས་མཚན་ལ་གདན་འདྲེན་ཞུས་ཡོང་བྱས། ཨ་ནི་ཡང་ལ་ཆེན་པོ་ཞིག་ཡོད་རེད། འདི་ལ་བརྒྱབ་བྱས་ནས་ཨ་ནི་བྱེ་མ་ཐང་ཟེར་ཏེ་ཕལ་ཆེར་མཚན་གང་འགོར་གི་རེད། ཆུ་ཚོད་གོམ་པ་བརྒྱབ་ནས་འགྲོ་དགོས་རེད། ལ་རྒྱག་དགོས་རེད། ཨ་ནི་ཡང་ཐུར་བབས་དགོས་རེད། དེ་ཨ་ནི་མཚན་གང་ཕལ་ཆེར་བྱེ་མ་ཐང་ཟེར་དེར་སླེབས་པ་རེད། ཨ་ནི་བྱེ་མ་ཐང་ནས་རྒྱ་སུམ་མདོ་ཟེར་ས་ཆ་དེའི་ཕ་ཡུལ་ས་ཁོངས་ལ་དེ་ལ་བཞུགས། དེ་ནས་ཨ་ནི་བྲག་ཐང་ཟེར་ནས་དེ་ལ་ཕེབས་པ་རེད། ད་བྲག་ཐང་ཟེར་ས་དེ་ཨ་ནི་ད་ལྟ་ཆུ་སྒང་གི་དམག་དཔོན་ཨ་ནི་ག་ཚོད་དམག་སྤྱི་རྒན་ཡེ་ཤེས་ཀྱི་དམག་སྒར་ཡོད་ས་དེ་རེད། ཨ་ནི་དེ་ལ་ཡ་ཨ་ནི་ཕལ་ཆེར་བྲག་ཐང་ལ་ཡ་ཨ་ནི་རྒྱུན་རིང་པོ་བཞུགས་ཡོད་མ་རེད། ཉི་མ་གསུམ་བཞུགས་རེད། དེ་བཞུགས། ཨ་ནི་ཁོ་རང་ཚོ་གི་ཕ་གི་ཇོ་བོ་ལ་མཆོད་འབུལ་གཏོང་མཆོད་ཕུལ་ཡ་རེད། ཨ་ནི་ཆོས་ཅིག་མཇལ་ཁ་གནང་ཡ་ད་དེ་གས་དེ་ཞུས། འོ་འདུག་སེ་རེད། དེ་ནས་ཨ་ནི་ཇོ་བོ་ཕྱི་མིག་རྒྱ་ཚ་ཟེར་ས་ཅིག་ཡོད། ད་གནས་ནང་ང་ཚོ་ཕེབས་པའི་ཕྱི་མིག་རྒྱ་ཚ་ཟེར་གནས་རྩ་ཆེན་པོ་ཞིག་བརྩི་གི་འདུག་ད་དེ་ལ་ཕེབས། སྙེ་ཤང་བརྒྱུད་ནས་དེར་ཕེབས། ཨ་ནི་ཆུ་མིག་རྒྱ་ཚ་ལ་ཡ་ཨ་ནི་ཟླ་བ་གཉིས་ཙམ་བཞུགས་པ་རེད། ད་དེ་བཞུགས་བྱས། དེ་བཞུགས་དུས་ད་ཆུ་མིག་རྒྱ་ཚ་ནས་དེ་ནི་ཨ་ནི་སློབ་སྟོན་མང་ཆེ་དེ་ཨ་ནི་བསྟན་སྲུང་དམག་སྤྱི་རྒན་ཡེ་ཤེས་ལ་བཀའ་སློབ་ཞུ་གི་ཡོད་རེད། ཨ་ནི་རྒན་ཡེ་ཤེས་ཀྱིས་དཔེ་ཕྱག་རོགས་ཞེ་པོ་ཅིག་ཡག་པོ་གནང་རེད། ང་ཚོ་གྲྭ་ཚང་ལ་ལམ་སྟོན་རོགས་པ་ཕ་གི་དམག་མི་བཏང་གནང་ཡ་རེད། གང་ཅིའི་ཐད་ནས་བཀའ་སློབ་ལམ་སྟོན་གནང་ཡོད་རེད། དེ་ནས་ཨ་ནི་ཇོ་བོ་དེ་ཨ་ནི་གཡག་བྱས། ཨ་ནི་ཇོ་བོ་དེ་ལ་ཞལ་འབག་དེ་བྱས་ཏེ་སྒྲོན། ཨ་ནི་ཇོ་བོ་དེ་དེ་ཇོ་ཚབ་དེ་ཨ་ནི་བྱས། ཇོ་ཚབ་དེ་འདུག་ཟེར་ན་ད་དགེ་འདུན་དམངས་ཨ་ནི་ཇོ་ཚབ་དེ་ལ་མཆོད་འབུལ་བྱས་ནས་ཇོ་བོ་དངོས་གནས་ཡིན་པ་འདྲ་བོ་བྱས་ནས་དེ་ཨ་ནི་ཇོ་བོ་དངོས་གནས་དེ་ཨ་ནི་གདན་འདྲེན་ཞུས་ཟིན་པ་རེད། བལ་ཡུལ་ས་མཚམས་ལ་སླེབས་དུས་ད་ནའུ་ཐ་ན་ཡིན་ཟེར་གྱི་འདུག་དེ་ས་མཚམས་དེ་ལ་ཕེབས་ཤག་དེ་ས་མཚམས་ལ་ཕེབས་དུས་ད་བལ་ཡུལ་གྱི་ས་མཚམས་ཀྱི་མི་ལ་ཡང་ཅིག་ལྐོག་རྔན་འདྲ་བོ་ཅིག་སྤྲད་བྱས་ནས་ཨ་ནི་ཁ་ཅིག་རྙོག་དྲ་བྱུང་མི་འདུག་ཨ་ནི་དེ་ནས་རྒྱ་གར་ས་མཚམས་ལ་ཏོག་ཙམ་ཅིག་རྙོག་དྲ་འདྲ་བོ་བཤད་བྱས། ཁྱེད་རང་ཚོ་ག་རེ་འཁྱེར་འགྲོ་གི་ཡོད་ཟེར་ཡ་འདྲ་བོ་ཅིག་ང་ཚོ་བས་ཨོ་མ་དཀྲོག་ས་གི་སྡོང་མོ་དེ་འདྲ་བཟོས་ནས་འཁྱེར་འགྲོ་གི་ཡོད་ཟེར་དམག་མི་གིས་དེ་འདྲ་ཞིག་ལབ། ཆུ་བཞི་སྒང་དྲུག་དམག་མི་གིས། ད་གང་ཅི་ཐར་ཤག་ཐར་བྱས་ནས་ད་གང་ཅི་ཇོ་བོ་དེ་ནས་མར་ཕེབས་པ་རེད། དེ་ནས་ཨ་ནི་རི་ལི་ནང་ལ་གདན་འདྲེན་ཞུས། ཨ་ནི་བ་དན་སྐོར་ལ་ཕེབས་རེད། དེ་ནས་རྡ་རམ་ས་ལ་ལ་ཨ་ནི་67་ཕྱི་ཟླ་3་པའི་གི་ཚེས་10་ཉིན་མོ་དེ་ཨ་ནི་འབྱོར་ཤག་ཞུ་ཡས་ཡིན། ད་དེའི་བར་ལ་ཡང་ཉི་མ་24་ཙམ་ཞིག་འགོར་ཤག་ཨ་ནི་རྒྱ་གར་ལ་ཕེབས་གྲུབ་པ་རེད་ཟེར་ནས་ཞུ་ཡས་ཡིན། ད་གང་བྱས་ད་ཇོ་བོ་སྐྱིད་གྲོང་ནས་རྡ་རམ་ས་ལ་ཕེབས་ཡས་བར་དུ་ཡང་ནི་ལོ་8་ཙམ་ཞིག་འདུག་ཟེར་ནས་འགོར་རེད། འོ་འདུག་ཟེར་ནས་ཞུ་ཡས་ཡིན། ཐུགས་བསྐྱེད་སྨོན་ལམ་ཙན་དན་སྡོང་པོ་ལས། རང་བྱུང་འཕགས་པ་ཝ་ཏི་བཟང་པོ་དང་། དབྱེར་མེད་རྗེ་བཙུན་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས།